ལྡི་ལི་ནང་ལ་བོད་པ་ཟེར་མཁན་ཅིག་ངོས་འཛིན་བྱེད་སྟངས་འདྲ་བོ་ཅིག་ཨ་ནི་མི་དྲང་པོ་དྲང་བཞག་ཅིག་འདི་འདྲས་ཅིག་གིས་ངོས་འཛིན་བྱས་དང་བྱེད་བཞིན་པ་གནས་སྟངས་ཅིག་ཆགས་ཏེ། ང་རང་ཚོ་གི་བཙན་བྱོལ་ནང་ལ་བརྒྱ་ཆ་གཅིག་བཀོད་པ་ཡིན་ན་ཧ་ལམ་ཆགས་ཏེ། ཚོགས་པ་འདིའི་ནང་ལ་ད་ལྟའི་གི་གནས་སྟངས་ལ་ས་གནས་ཁག་238ཅིག་དང་ཨ་ནི་ཚོགས་མི་གྲངས་3654་63འདི་འདྲ་ཅིག་ཆགས་བསྡད་ཤག་ད་ལྟའི་ང་ཚོ་སྐབས་ལྔ་པའི་འགན་འཛིན་ལྷན་ཚོགས་ཀྱི་འགན་འདི་2021ལ་རེད། སྐབས་དེ་དུས་ཀྱི་གནས་སྟངས་ལ་ང་རང་ཚོ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དེ་གྲངས་འདས་དེ་15རེད། ཡིན་ནའི་འོས་བསྡུ་གི་བརྒྱུད་རིམ་ནང་ལ་མཐའ་མ་དེ་ལ་མི་13མི་གཅིག་བདམས་མ་ཐུབ་པའི་གནས་སྟངས་ཅིག་ཆགས་ཡོད། ཡིན་ནའི་ད་ལྟའི་གནས་སྟངས་ལོ་གསུམ་གྱི་རྗེས་ལ་ད་ལྟ་ང་ཚོ་ལས་ཀ་བྱེད་བཞིན་པའི་ང་ཚོ་བོད་སྤྱི་ཁྱབ་རྒྱུན་ལས་འདི་གྲངས་ཀ་དགུ་ཆགས་ཏེ། དགུ་དེ་ཡང་ཅིག་ང་རང་ཚོ་གི་ཞེ་པོ་ཅིག་གི་ད་ཅིག་ཁོང་གི་ཉམས་མྱོང་ཡོད་པ་དེ་འདྲ་ཙམ་མ་རེད། རྣམ་པ་ཚོ་ནང་བཞིན་གཅིག་པ་གཅིག་རྐྱང་ས་གནས་ས་ཐོག་ལ་ཅིག་འཐུས་མི་གི་ལས་འགན་བཞེས་མཁན་ད་ལྟ་ཅིག་ཆགས་བསྡད་རེད་ཞུ་ཡིན། ང་ཚོ་འདུག་སེ་ལས་ཀ་འགོ་འཛུགས་བྱས་ད་ཧ་ལམ་ལོ་གསུམ་ཞིག་ཁྱོད་དང་མཉམ་དུ་བྱས་པ། གཉིས་ཀྱིས་བྱས་པ། ཁྱོད་གཉིས་རེད། ང་ཚོས་བྱས་ཏེ་གཅིག་གིས་གཅིག་བར་པར་དུ་སླེབས་པ། པར་དུ་མི་འགྲོ་དང་པར་གཉིས་ཀ་སླེབས་པ་པར་རྒྱག་རེད། རྒྱུན་ལས་བསྟན་འཛིན་ལེགས་བཤད་ལགས། ཟླ་བ་རྒྱབ་ལོག་པར་རྒྱབ་ཕར་ལ། ནས་རྒྱུན་ལས་བསོད་ནམས་རྒྱ་མཚོ་ལགས། ནས་རྒྱུན་ལས་དངོས་གྲུབ་ལགས། परम पावन, परम पूज्य his holiness Dalai Lama ji के मार्ग चिन्हों पर चलने वाले हिंदुस्तान के अलग-अलग हिस्सों से आए हुए मेरे तिब्बती भाई बहनों, आप सबका यहाँ मैं नवीन सूद, प्रधान लुधियाना होजरी एसोसिएशन एवं प्रधान इंडो तिब्बतियन होजरी एसोसिएशन, अपनी तरफ से और अपने सभी लुधियाना के होजरी व्यापारियों की तरफ से जोरदार स्वागत करता हूँ। जैसा कि आप जानते ही हैं कि आज हमारे बीच, हमारे दरमियान एक ऐसी शख्सियत जो तिब्बत समाज का अनमोल रतन ही नहीं, कोहेनूर हीरा है, और जो हमारे दरमियान आज हमारे मुख्य अतिथि के रूप में यहाँ आए हैं और जिन्होंने हमारा यहाँ आकर मान और सम्मान बढ़ाया है, मेरा भाव सिक्योंग पेमा सिंह जी से है। मेरी सबसे गुजारिश है, अपनी सीटों पर खड़े होकर एक बार उनका जोरदार स्वागत किया जाए। उनका भी जोरदार स्वागत होना चाहिए। के निर्माता, वो भी यहाँ आए हैं। मैं लुधियाना की तरफ से उनका भी यहाँ जोरदार स्वागत करता हूँ। आज वो भाग्यशाली दिन है जब हमारे बीच में न केवल तिब्बत समाज को, तिब्बत कम्युनिटी को रिप्रेजेंट करने वाले, बल्कि आज इंटरनेशनल लेवल पे फेमस सिक्योंग पेमा सिंह जी, जिन्होंने जिन्होंने अपनी डिवोशन से, पूरे ईमानदारी से, डेमोक्रेटिक वे से, जिनको आज आप सबको पता है, इसी साल democracy service medal भी मिला है, उसके लिए भी इनका जोरदार स्वागत होना चाहिए कि जो जाके दुनिया की भलाई कर सके। वो शख्सियत है जिन्होंने, आपको याद होगा, चाइना ने तिब्बत पर जबरदस्त तरीके से कब्जा किया और इतने साल होने के बाद भी जब his holiness 1959 में इंडिया में आए और बाकी तिब्बती भाई बहन भी यहाँ पर आए, ये ठीक है कि बहुत सी जनरेशन है, उस समय के बहुत से लोग इस दुनिया से विदाई ले गए। नई जनरेशन है जिन्होंने हिंदुस्तान में जन्म लिया, लेकिन इन्होंने, पेमा सिंह जी ने एक उम्मीद की किरण तिब्बत की आजादी की, सभी हिंदुस्तान ही नहीं, दुनिया में जहां कहीं भी तिब्बती लोग रहते हैं, उनके मन में एक उम्मीद की किरण पैदा की है, एक ज्वाला ऐसी जलाई है। आप देखिए, पिछले दिनों इनके एफर्ट्स से, इनकी कोशिशों से, इनकी कठिन मेहनत से अमेरिका जैसे देश को, वहां के प्रधानमंत्री जो बाइडन को, वहां की सेनेट को Tibetan resolve act पर साइन करने पड़े। ये सब हुआ परम पावन दलाई लामा जी के आशीर्वाद से। और मुझे ये कहने में कोई संकोच नहीं है कि पेमा सिंह जी की कोशिशों से ये सब जो है फाइनल हो सका। तरफ से दबाव पड़ रहा है, वो दबाव के पीछे कौन है? वो दबाव के पीछे पेमा सिंह जी की कोशिशें हैं, जो फ्रांस गए, कनाडा गए, न जाने दुनिया के कौन कौन से हिस्सों में गए, वहां के लोगों को, वहां की सरकारों को इसके लिए तैयार किया कि वो चाइना पर दबाव डालें, ताकि जो उसने जबरदस्ती और दुनिया की सभी ताकतों से मिलकर इन्होंने वो तिब्बत रिजॉल्व एक्ट, जो चाइना को सोचने पर मजबूर कर देगा, लेकिन एक दिन वो टाइम भी आएगा। ठीक है, चाइना से तिब्बत नहीं लड़ सकता, तिब्बती लोग नहीं लड़ सकते, वो पावरफुल है, लेकिन आपको ये नहीं भूलना चाहिए, 1947 में महात्मा गांधी जी ने अहिंसा के रास्ते पर चलते हुए ब्रिटेन से हिंदुस्तान को आजाद करवाया था। तो ये चाइना भी क्या चीज है तिब्बत के आगे। आप लोग भी एक ना एक दिन अपने पूर्वजों को यहाँ यदि आपको इन जैसे नेताओं का साथ मिलता रहा, इन जैसे नेताओं का आशीर्वाद मिलता रहा, तो यकीनन मुझे कहने में ये कोई संकोच नहीं है कि एक दिन आप भी अपने पूर्वजों की धरती पर जा मैं इनके कामों की तारीफ करनी शुरू करूं तो शायद शाम हो जाए, रात हो जाए। बोलने के लिए सिर्फ 10 मिनट दिए गए हैं। बातें करने के लिए और भी बहुत ज़्यादा है। आज का ये प्रोग्राम टीआरटी है। टीआरटीए के मौजूदा प्रधान तेंजिंग पासांग जी, वाइस प्रधान तेंजिंग खेंजे जी, सेक्रेटरी साहब सोनम बाबू, लक्ष्य बाबू, टाशी बाबू और सभी साथी लोगों ने मिलके इतनी मेहनत की है कि आज टीआरटीए को एक मुकाम हासिल हो गया है। इनसे पहले भी टीआरटीए की एग्जीक्यूटिव बॉडी थी, उन्होंने भी काम किए, इन्होंने भी बहुत से काम किए, बहुत सुधार लाया इन्होंने, बहुत जागृत किया इन्होंने तिब्बती लोगों को और बिजनेस को बढ़ावा देने के लिए इन्होंने बहुत कुछ किया। लेकिन जैसा कि जो भी लोग मुझे जानते हैं, सभी लुधियाना वालों को पता है, तिब्बती लोगों को भी पता है, मैं ज़्यादा झूठ बोलने में विश्वास नहीं करता, सच्चाई की बात करता हूँ और स्पष्ट बात करता हूँ। लेकिन अभी भी बहुत ज़्यादा ज़रूरत है हमें अपने बिजनेस को सुधारने के लिए। ये ठीक है कि आज जो मौजूदा टीआरटीए है, इनका कार्यकाल संपन्न हो जाएगा और कल से इनके नए इलेक्शन होंगे टीआरटीए के और नई बॉडी चुन के आएगी। हम तो पहले भी जैसे सहयोग करते आ रहे हैं, अभी भी आगे विश्वास दिलाते हैं कि हम जो भी टीआरटीए की नई टीम बनेगी, उसके साथ सहयोग करते रहेंगे। लेकिन मैं जो टीम आ रही है, उनसे ये गुजारिश करनी चाहूँगा, उनसे ये रिक्वेस्ट करनी चाहूँगा, लेकिन क्योंकि आगे आने वाला कल जो है, बहुत चुनौतियों भरा है। व्यापार के रास्ते में बहुत सी मुश्किलें आ रही हैं, क्योंकि जो हमारे देश का टैक्सेशन सिस्टम है, वो भी जटिल है, कठिन है। तिब्बती समुदाय भोले भाले लोग हैं, कुछ लोग पढ़े लिखे भी कम हैं। अभी तो जो नई जनरेशन है, बहुत समझदार है, बहुत आगे का सोचती है, लेकिन अभी भी बहुत भोले भाले लोग जो कम पढ़े लिखे हैं, थोड़ा व्यापार में मुश्किल आती है। आज हालात ये बने हुए हैं व्यापार के कि तिब्बती भाई भी हौजरी का काम करने में ज़्यादा खुश नहीं है। दूसरी तरफ लाला भी ज़्यादा मजे में नहीं है, क्योंकि व्यापार के, कारोबार के, चाहे आप कहिए ऑनलाइन हो गया बिजनेस, या टैक्स का झमेला हो गया, या दूसरी तीसरी बातें हो गई, वो आप सब लोग जानते हैं। अब हमारे मुख्य अतिथि बैठे हैं, तो हमको अच्छी अच्छी बातें ही करनी है। लेकिन मैं जो टीआरटीए आ रही है, उनसे ये जरूर रिक्वेस्ट करूंगा कि आपको जो नित्य दिन प्रतिदिन समस्याएं आ रही हैं, जो आज से 20 साल पहले, 30 साल पहले तिब्बती भाई बहन भी इस कारोबार को करते थे, दो पैसे अच्छे कमा लेते थे, परेशानियां कम थी। आज परेशानियां बहुत बढ़ गई हैं, जिनमें से बहुत सी परेशानियां वो हम लोगों द्वारा खुद पैदा की गई हैं। चाहे वो लाला लोग हैं, चाहे वो तिब्बती लोग हैं। जैसे सबसे बड़ी एक समस्या बिल की है। आपको याद होगा, पिछली जब मीटिंग हुई थी, हमने 15 अगस्त को thanks India day मनाया था, तो उस समय मैंने यहाँ पर पर जीएसटी कमिश्नर, उनको इनवाइट किया हुआ था। सिक्योंग साहब, मैं आपके ध्यान में लाना चाहता हूँ, उस मीटिंग में हमारे जो आज के यूनियन मिनिस्टर हैं, union state minister सरदार रवनीत सिंह बिट्टू जी, वो भी हमारे जो आज state railway minister हैं और state food minister हैं, food processing minister, वो भी हमारी इस मीटिंग में मौजूद थे। जो लोग इस मीटिंग में थे उनको याद होगा, जो जीएसटी लागू हुआ, बहुत से तिब्बती लोगों से हमने रिक्वेस्ट की कि आप जो माल लेके जाते हो वो जेन्युइन तरीके से जिससे माल खरीदते हो उस लाला से ही आप बिल ले लो। लेकिन तिब्बती भाई बहन ट्रांसपोर्ट वाले के चक्कर में पड़ के उनकी बातों में आ जाते हैं। जब माल इकट्ठा करते हैं, बोरे में भरते हैं और जब माल ट्रांसपोर्ट को देने की बारी आती है तो तिब्बती भाई बहन बोलते हैं कि हम बोरा तैयार हो गया, लाला से बिल लेके आते हैं। तो ट्रांसपोर्ट वाला बोलता है, लाला से बिल लेने की क्या जरूरत है, मेरे से बिल लो ना। तो तिब्बती भाई बहन बोलते हैं, नहीं नहीं, हम ཕྱག་ལས་གནང་ནས་ལས་གནས་བཞག་པ་དེ་ལ་ཨ་ནི་བཙན་བྱོལ་བོད་མིའི་ཚོགས་པ་ཚོགས་པའི་གི་ངོས་ནས་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་ཤིག་སྐུ་མགྲོན་གཙོ་བོ་མཆོག་གི་ཕྱག་ནས་ཕུལ་རྒྱུ་ཡིན། འཇིགས་མེད་དཔལ་ལགས། འཇིགས་མེད། आपको बहुत बहुत बधाई हो, बहुत बहुत धन्यवाद। आप लोगों ने सबको हमें यहाँ बुलाया, जामा वालों को, आप लोगों का बड़ा शुक्रगुजार हूँ। भाइयों, काम को लेके सब लोग बात कर रहे हैं अपनी, हमारे यहाँ भी बात चलती है, लुधियाना वालों की भी बात चलती है, सब बेहतर चल रहा है। 3-4 साल से काम के हाल, ये तिब्बती बेचते हैं और इनकी एक साइड है, तो खाली पूरब का ही माल मिलता है। तो ये साल, 2 साल, 3 साल लगेंगे, मगर आने वाले जनरेशन के लिए बहुत अच्छा काम हो जाएगा। हम लोग भी, हमारे बाप दादा भी आप लोगों से काम करते आए हैं और आपके भी कई पीढ़ी ऐसी काम में चली गई। आगे हमारे भी बच्चे ये काम करेंगे, आपके भी बच्चे ये काम करेंगे। तो नई जो जनरेशन है, खर्चे सबके बढ़े हुए हैं, महंगाई का दौर चल रहा है और कारोबारों की हालत, अब जैसे हमारे राजस्थान की मंडी है, सब तिब्बती भाई बहन, राजस्थान जो है super hit market थी, गुजरात की दो चार मार्केटें हैं, बहुत अच्छी मार्केट थी, मगर उन मार्केटों में भाई काम की पोजीशन आप लोग हमसे बेहतर जानते हैं, आप लोग वहाँ पे काम करते हैं, 3-4 साल से वहाँ पे काम की पोजीशन अच्छी नहीं है। जैसे राजस्थान में जयपुर होता था, जोधपुर होता था, जबलपुर होता था, ये बहुत अच्छी मंडी थी, हमारी मार्केट के लिए सुपर हिट मंडी होती है, मगर वहाँ काम नहीं है। गुजरात में अहमदाबाद था, वो दो चार जगह हैं, वहाँ पे बहुत अच्छा कारोबार होता था, मगर काम के हालात बहुत खराब है। तो अगर ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་ནང་བཞིན་ད་རེས་ཚོགས་བཅར་བ་ཚོ་ལ་ཨ་ནི་ཇ་ག་ཅིག་ཁོ་རང་ཚོ་ཁྱིམ་ཚང་ངོས་ནས་སྐུ་མདུན་གྱི་སྐུ་པར་རེ་འདུག་བྱས་བྱས་ནས་ཚང་མ་ལ་འདུག་ཕྱག་རྟགས་ཤིག་འདུག་གྲ་སྒྲིག་ཞུས་ཡོད་རེད། འདི་ཡང་རིན་མེད་ཐོག་ནས་ཁོ་རང་ཚོགས་བཅར་བ་ཆ་ཚང་ཞིག་ལ་ཕུལ་ཡིན་ཞེས་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། बहुत बहुत धन्यवाद། ཨ་ནི་ང་ཚོ་ཚོགས་པའི་ངོས་ནས་ཁོ་རང་གཙོས་པའི་ཨ་ནི་ནང་མི་སྐུ་འཁོར་བཅས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཕྱག་རྟགས་ཞུ་ཞུ་གི་ཡོད། རང་སོང་ད་དེ་ Tibetan Refugee Traders Association བོད་མིའི་ཚོང་པའི་གི་ཚོགས་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དེ་ག་དེ་རྡ་རམ་ས་ལ་ཡང་ཕེབས་བྱས། ཨ་ནི་མ་ཚོགས་འདུ་དེ་ལ་ཡོང་རོགས་བྱེད་ཟེར་ནས་གསུང་གི་འདུག་དེ་ཡིན་ནའི་ད་སྐབས་དེ་དུས་ང་ཚོ་བཅར་ཐུབ་ཡོད་མ་རེད། ཨ་ནི་ཁ་སང་ཉེ་ཆར་བྱང་ཨ་མི་རི་ཀ་ཕྱིན་བྱས་ཚུར་ལྡི་ལི་ལ་འབྱོར། ཨ་ནི་ཁ་སང་ཡང་ལྡི་ལི་ནས་བྱས་ནས་ཐོན་བྱས་མདང་དགོང་འདིར་འབྱོར་བ་རེད། ཨ་ནི་ད་རིང་ཁྱེད་རང་ཚོའི་ཚོགས་ཆེན་ཐེངས་དྲུག་པའི་འདིའི་ཐོག་ལ་ཡང་ཨ་ནི་བཅར་ཡག་གི་གོ་སྐབས་བྱུང་བ་དང་། ཨ་ནི་རྣམ་པ་ཚང་མ་ལ་མཇལ་ཡག་གི་གོ་སྐབས་བྱུང་བ་འདི་ལ་ཡང་བཀའ་ཤག་སྐབས་16་ངོས་ནས་རེད། ཨ་ང་རང་སྒེར་གྱི་ངོས་ནས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། सब लाला प्रणाम, बहुत बहुत शुक्रिया, धन्यवाद कहना चाहता हूँ। इससे कि हमारे समुदाय ने जितनी भी तरक्की की है, पार्टली आपकी वजह से है और पार्टली हमारे लोगों की ये खर्च रहता है, हिंदी के अंदर कले क्या वजह, हाँ, मेहनत की वजह से हुआ है। तो आप हैं तो हमारे लोग हैं, ये लोग भी तरक्की करते रहेंगे और हमारे लोग हैं तो आप भी हैं, आपने भी तरक्की की है पिछले 30-40 साल में। आपकी उपस्थिति में हमको हिंदी में बोलना चाहिए पूरा भाषण, मगर हमारा हिंदी इतना ठीक नहीं है। और ये भी उचित समझता हूँ कि मैं अपने लोगों को अपनी भाषा में बात करूँ, क्योंकि तिब्बत में हमारे भाषा को नष्ट किया जा रहा है। स्कूलों में तिब्बती पढ़ाने के लिए अभी एक हफ्ता में एक क्लास हो गया, बाकी सब चीनी में पढ़ाई कर रहा है चीन का सरकार। तो हमारे जो आइडेंटिटी है, जो भाषा में, और वो जो भाषा है वो भारत से आया है। कभी कभी लोग सोचते हैं कि हमारे देश अभी चीन ने कब्जा किया हुआ है, तो तिब्बती लोग क्या भाषा बोलते होंगे? जो भाषा बोलते हैं वो चीनी की भाषा से संबंधित है कि नहीं? बिल्कुल नहीं है। वो 7वीं सेंचुरी में तिब्बती भाषा भारत से आया, ब्राह्मी और गुप्ता स्क्रिप्ट से। और ये भी कहा जाता है कि हमारे संबंध जो है भारत और तिब्बत के बीच में, वो 2300 से पहले, जब भारत तिब्बत का पहले किंग जो था, ये कहा जाता है कि वो भारत से आए। तो हमारे संबंध इतने पुराने हैं। धार्मिक का संबंध है, सांस्कृतिक का संबंध है, और 8वीं सेंचुरी से 13 सेंचुरी तक हमने जितने भी भगवान बुद्ध का जो शिक्षा है, सब संस्कृत में हो या पाली में हो, सब तिब्बती में ट्रांसलिटरेशन किया हो। तो अभी भी हम दुनिया भर में ये बोलते रहे कि हम अपने आप को फॉर्चुनेट माने जाते हैं कि हमने भारत के विजडम का एक अंक जो है, वो हमने तिब्बत में in its pristine purity हम लोगों ने प्रिजर्व करके रखा है। तो इसका मतलब ये हुआ कि तिब्बती लोग जो भी हैं, वो भारत के वजह से हैं, भारत के वजह से हैं। और आज हम जब अपने इतिहास में सबसे दुखी कड़ी में जब जा रहे हैं, तो हमारे गुरु, जो भारतवर्ष को हम माने जाते हैं, और गुरु हमारे सहायता में आया। और हम लोग चेला लोग भी जितने भी हो सके, वापस सहायता करते रहें। तो एक दूसरे को सहायता करते करते अभी तक हम लोग शरणार्थी होके 65 साल हो गया और इसमें से 30-40 साल तो आपके साथ गुजरे हैं हमारे बहुत सारे लोग, और आपकी वजह से भारतवर्ष में आजकल कहा जाता है कि 200, 234 जगह में तिब्बती लोग बिजनेस करते हैं और आपके सामान बेचते हैं। तो इसकी वजह से हमारे पूरे समुदाय में, कम्युनिटी में जितने भी उपलब्धि हुए हैं, एक अंक तो इसी के वजह से है। तो इसलिए यहाँ आप लोग लुधियाना में जो है लाला जी हैं और हमें पता चला है कि आप लोग दो पक्षों में हैं। थोड़ा अनबन होता होगा, थोड़ा कंपटीशन भी होता होगा, मगर यहाँ आप लोग एक ग्रुप पहले आए और दूसरा ग्रुप बाद में आए, फिर भी एक दूसरे से हाथ मिला रहे थे, वो देख के बहुत खुश हुआ, बहुत प्रसन्न हुआ। और इस प्रोग्राम के लिए अशरफ जी के साथ दिल्ली से काफ़ी लाला हैं, आए हुए हैं, आज सुबह ही पहुंचा। तो आप सबको पूरी तिब्बती समुदाय की तरफ से बहुत बहुत शुक्रिया, बहुत बहुत धन्यवाद। और भी हमको जीना है, जब तक हम तिब्बत वापस ना जाएं, तब तक हम लोगों को साथ में काम करना है। तो आपके कुछ सुझाव था और हम लोगों को भी ये आइडेंटिफाई करना है कि क्या क्या इश्यूज हैं जो लाला और Tibetan Refugees Traders Association के बीच में और Tibetan Sweater Sellers Association जितने भी लोकल में हैं, उनको भी जितने भी दिक्कतें आते हैं, तो उनको कैसे सुलझाया जाए और हमारी तरफ से क्या कर सकते हैं, हम पूरी कोशिश करेंगे। और आपकी तरफ से जितने भी करना है, जो भी करना होगा, वो आप करें, तो हम सब साथ में पहले जैसे चल पाएंगे। और नवीन सूद ने तो हमको इतने ऊपर पहुंचा दिया, मुझे खुद पता नहीं चला कि हम कहाँ पहुंच गए। अब हमारा काम है, डेमोक्रेसी है, लोग इलेक्ट करते हैं और हम कुर्सी पे बैठते हैं और हम लोग संघर्ष करने वाले हैं। हम लोग वैसे जो इंडिपेंडेंट नेशन के पॉलिटिशियंस जैसे नहीं होता है, नहीं, हो भी नहीं सकता है। तो हम लोगों को, हम तो एक बहुत मामूली इंसान है, हमने तो बिजनेस करना भी ठीक से नहीं सीखा। स्वेटर तो कभी भेजा नहीं, मगर जिन जिन को थोड़ा प्रॉब्लम है उसको थोड़ा देखने के लिए गया था तमिलनाडु में, और लोगों से सुनता आया हूँ ये बिजनेस कैसे किया जाता है, कहाँ कहाँ किया जाता है, कितने परसेंटेज मिलता है। फिर आजकल लालाओं को ठीक से लोन रीपेमेंट होता है कि नहीं। आज सुबह देख रहा था, प्रोग्राम 9 बजे का है, लाला सब 10 बजे आ गया, 11 बजे आ गया। मैंने सोचा पैसा लेने में भी थोड़ा देर आता होगा, पैसा वापसी करने में। तो हम तो प्रोफेसर समदोंग रिनपोछे का शागिर्द। हाँ। शागिर्द। शागिर्द। हाँ, तो उनका स्टूडेंट है, चेला है। तो हमें जब मीटिंग होता है, प्रोफेसर समदोंग रिनपोछे कहा करते थे, मीटिंग है तो 5 मिनट पहले जाओ, खाना है तो 5 मिनट बाद में जाओ। तो मीटिंग में हर बार सही समय पहुंचने का प्रयास करता हूं, लोग पहुंचे या ना पहुंचे। आज सुबह भी थोड़ा जल्दी हो गया था, फिर एक तिब्बती रेस्टोरेंट में गया, वहाँ 15 मिनट थोड़ा जूस पिया और फिर यहाँ 9 बजे पहुँच गया। तो हम सबको सीखना है, सबको वक्त बहुत कीमती है। तो सब एक बार इकट्ठे होए, प्रोग्राम चालू करें, ख़त्म हो जाए, फिर सब साथ में चलें तो अच्छा रहता है। तो अभी प्रोग्राम में लिखा है हमको 1 मिनट या 1.5 घंटा बात करने के लिए। अभी बचा है 1 घंटा, तो थोड़ा कम हो गया, फिर भी कोई बात नहीं। तो मेरा सिर्फ ये मानना है कि अगर इश्यूज हैं तो आप टीआरटीए के साथ बैठ के बात करें। फाइनेंस डिपार्टमेंट से सेक्रेटरी साहब आए हुए हैं हमारे यहाँ से, और इनका अगर शामिल होना है तो वो भी हो सकते हैं। और जो भी इश्यूज हैं इनको सब साथ में जुड़ के, एकजुट होके हम लोग फिर उसको सुलझाएं, तो थोड़ा समय लग सकता है his holiness को चलने के लिए। तो तब तक और जब तक हम लोग धर्मशाला मिलें और परम पूज्य जी भी धर्मशाला में हो, तब भाषण और वो सब तो बहुत कठिन है, मगर ज़रूर मार्गदर्शन हो जाएगा, उतना हम कह सकते हैं। Thank you. अब मेरा हिंदी खत्म हो गया, बस इससे ज़्यादा हम बोल नहीं सकते। ཡ། ཐུགས་རྗེ་ཆེ། ད་ང་ཚོ་གང་ལྟར་བཙན་བྱོལ་ལ་སླེབས་པ་ནས་བྱས་རྗེས། བོད་མི་ཚོ་དཀའ་སྡུག་མང་པོ་ཞེ་པོ་ཅིག་མྱངས་ཡོད་རེད། སྐབས་དེ་དུས་ང་ཚོ་སློབ་སྦྱོང་ཡོད་མ་རེད། ང་ཚོ་ལ་ཡ་ལག་ཤེས་གཞན་པ་དེ་འདྲའི་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་དཀའ་ལས་རྒྱག་ཡ་རང་ཅིག་མ་གཏོགས་ཅིག་གི་ཡོད་མ་རེད། དེ་ཡིན་དུས་མི་རབས་རྒན་པ་ཚོས་ཀྱི་ད་སྐུ་ལས་མང་པོ་ཞིག་བསྐྱོན་བྱས། ད་ལྟ་ལུ་དྷི་ཡ་ན་ཆ་བཞག་གི་ཡིན་པ་ཡིན་ན། ཐོག་མ་ཚོང་རྒྱག་པའི་སྐབས་ལ་ད་ལྟ་ངས་གོ་ཡ་བྱས་པ་ཡིན་ན། ད་ནི་ང་ཚོ་ཁང་པའི་ཐོག་ཁ་ལ་ཡ་གུར་ཕུབ་ནས་བསྡད་དགོས་ཡ། ཉི་མ་ཚ་པོ་དེ་འདྲའི་ནང་ལོགས་ལ། དེ་སྐབས་དེ་དུས་ཙམ་པ་ད་ཁྲོམ་སྟོན་ཡ་གི་ཅ་ལག་ཉོ་དགོས་ཀྱི་ཡོད་རེད་པ། དེ་དུས་ཙམ་པ་གནས་སྟངས་དེ་འདྲའི་ཅིག་གི་འོག་ནས་ཡོང་དགོས་ཡ་དང་། ད་དེང་སང་ད་ཨེ་སི་མེད་ན་བསྡད་རོགས་བྱེད་ཀྱི་ཡོད་མ་རེད་པ། ཁང་པའི་ནང་ལོགས་ལ། དེ་འདྲའི་གི་གནས་སྟངས་ཅིག་གི་བར་ལ་ཡ་ད་ང་ཚོ་འགྱུར་བ་ཆེན་པོ་ཅིག་ཕྱིན་བསྡད་ཡོད་རེད། ང་ཚོ་སྤྱི་ཚོགས་ཉག་ཕྲ་བའི་སྐབས་དེ། ཨ་ནི་སྤྱི་ཚོགས་ཏོག་ཙམ་ལྷ་ཏག་ཏག་བཟོ་ཡ་དེ། དགུན་དུས་ཀྱི་སིལ་ཚོང་རྒྱག་ཡ་དེ་ནས་ང་ཚོ་བྱུང་བ་རེད། ང་འདྲ་བོ་ཕྱིན་པ་ཡིན་ན་ངའི་ནང་མི་ནང་ཚོང་རྒྱག་མཁན་ཡོད་མ་རེད། ཡིན་པ་ཡིན་ནའི་ང་སྦེལ་ཀོབ་སྐྱེས་ནས་འཚར་ལོངས་བྱས་པའི་སྐབས་དེ་བ། ཨ་ནི་དགུན་ཚོང་རྒྱག་མཁན་མང་པོ་ཅིག་ང་ཚོ་ངོ་ཤེས་ཀྱི་ཡོད། ཨ་ནི་ཚོང་ཡག་པོ་བྱུང་པའི་སྐབས་དང་ཚོང་ཡག་པོ་མ་བྱུང་པའི་གནས་སྟངས་དེ་ལམ་སང་ཤེས་ཡོང་གི་འདུག་གཞིས་ཆགས་བསྡད་དུས་ཙམ་པ། ཨ་ནི་ལོ་གསར་སྐབས་མཚམས་དུ་ཚོང་ཨོ་བྱུང་ཡོད་ན་སྣུམ་ཀྲེང་ཀོ་དང་མེ་མདའ་འབོག་རས་དང་དེ་ཚོ་མོ་ཊ་སྒང་ལ་ཡ་ཁྱོག་ཚད་འདྲེན་ལུགས་བྱས་འཁྱེར་ཡོང་ཡ་བྱས། ཚོང་ཞེ་དྲག་མེད་དུས་ཨ་ནི་ཞེ་དྲག་འཁྱེར་ཡོང་ཡ་མེད་སྐྱོ་སོ་རུ་བྱས། འོ་འདུག་བྱས་བྱས་ད་གང་ལྟར་ལོ་བཅུ་ཕྲག་མང་པོ་ཅིག་རིང་ལ་ཡ་ང་ཚོས་བོད་པ་ཚོས་སྡུག་དཀའ་ལས་བརྒྱབ་ནས། རེད་བ། ཨ་ནི་ལོ་གཅིག་ནང་ལོགས་ལ་ཡང་ཟླ་བ་བཞི་ལྔ་ཞིག་ཁ་ཤས་ཟས་བཅུད་ཡག་པོ་མ་བསྟེན་པ་བྱས། གཉིད་ཚོད་ཡག་པོ་མ་རག་པ་བྱས་བྱས། ཨ་ནི་ནད་ཕོག་པ་དང་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། དེ་དུས་མི་རབས་རྒན་པ་ཚོ་གིས་ད་སྐུ་ལས་བསྐྱོན་པ་བརྟེན་ནས་ད་ང་ཚོ་མི་རབས་ཀྱི་ཆགས་བསྡད་ཡོད་པ་སོང་ཙང་། ཨ་ནི་ང་ཚོས་མི་རབས་རྒན་པ་ཚོའི་གི་བཀའ་དྲིན་དེ་ག་དུས་ཡིན་ནའི་བརྗེད་རྒྱུ་མི་འདུག་བསམ་བྱས། ང་འདྲ་བོ་ཕྱིན་པ་ཡིན་ནའི་གཞིས་ཆགས་ཁག་ཕྱིན་པའི་དུས་ལ་རེད། རྒན་གསོ་ཁང་ཚོ་ལ་ཡང་ཆེད་མངགས་བཅར་གྱི་ཡོད། གྲོང་སྡེ་རེ་རེ་རེ་ནང་ལ་ཡང་བཅར་བྱས་རྒན་རྒོན་ཚོར་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཁོང་ཚོར་ཤེས་ཡོན་ཡོད་མ་རེད། ཡིན་ནའི་ལྷག་བསམ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དམ་ཚིག་དེ་གཡོ་བ་མེད་པ་ཞིག་ཡོད་རེད། དེ་འདྲའི་གི་གཡོ་བ་མེད་པའི་དད་པ་དམ་ཚིག་གི་འོག་ནས་ལས་ཀ་བྱས་བཞག་པ་དེ་ཡང་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་ལས་ཀ་བྱས་རྗེས། ད་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ཏོག་ཙམ་ཧྲ་ཏག་ཏག་དང་ཨ་ནི་ཚགས་ཚུད་པོ་ཡོང་ཡ་དེ་གཙོ་བོ་རྒྱུ་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་དེའི་འོག་ལ་ཡང་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་ནས་ཡོང་གི་ཡོད་རེད། སྔོན་མ་མི་རབས་རྒན་པ་ཚོ་ཡིན་པ་ཡིན་ན་སྐྱིད་པོ་བཏང་ཟེར་དུས་ཙམ་པ་ལ་ཡང་ཁང་པ་གྲང་གློག་ཡོད་མེད་ལྟ་གི་ཡོད་མ་རེད། མེ་སོར་གྱི་དེ་བ་ཆ་བཞག་གི་ཡིན་ན་ད་ངས་ཞེ་པོ་ཞེ་པོ་ཤེས་ཀྱི་མ་རེད། ཡིན་ནའི་མེ་སོར་ཆ་བཞག་གི་ཡིན་ནའི་ར་མ་ནི་ཡ་ཧོ་ཊེལ་ཟེར་ཡ་དེ་འདྲ་ཆུང་ཆུང་དེ་འདྲའི་ནང་ལ་བསྡད་བྱས་ཚ་བ་ག་ཚོད་ཡོད་ནའི་རྔུལ་ནག་ག་ཚོད་ཐོན་པ་ཡིན་ནའི་ཐོན། ཡིན་ནའི་ཁ་ལག་ཞིམ་པོ་ཅིག་ཟ་ཡ་ད་ནི་སྐྱིད་པོ་བཏང་ཡིན་བསམ་བསམ་འདྲ་བོ་ཅིག་སྒང་ནས་ད་འདུག་འདུག་བྱས་ནས་ཨ་ནི་ང་ཚོ་མི་རབས་གསར་པ་འདི་ཚོ་གསོ་གི་གསོ་གི་བྱས་ནས་འཚོ་གི་འཚོ་གི་བྱས་ནས་ཡོང་བ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་མི་རབས་རྒན་པ་ཚོ་ལ་ཡ་ག་དུས་ནས་བཀའ་དྲིན་རྗེས་དྲན་ཅིག་ཞུ་གི་ཡོད། ཨ་ནི་ཁྱེད་རང་ཚོས་གསོལ་རས་ཚོང་རྒྱག་མཁན་ཚོས་ཀྱི་ད་ལྟའི་གནས་བབ་ལ་ཆ་བཞག་གི་ཡིན་པ་ཡིན་ན། ད་གིན་ལས་བསྡོམས་ནང་གསུངས་པ་ནང་བཞིན་བྱས་ནས་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡང་གྲོང་ཁྱེར་རྒྱལ་ས་ཡིན་ནའི་ལྡི་ལི་རྒྱལ་ས་ནས་བྱས་ནས་གྲོང་ཁྱེར་ཆེ་ཁག་རེད། གྲོང་རྡལ་དེ་ཚོ་ནང་རེད། གྲོང་གསེབ་དེ་ཚོ་ནང་ལ་ཡང་ད་ས་ཆ་338། ས་ཆ་338ནང་ལོགས་ལ་ཡང་བོད་པ་ཚོ་ཚོང་རྒྱག་གི་ཡོད་རེད། ལ། 238། 238ནང་ལོགས་ལ་ཡང་ཚོང་རྒྱག་གི་ཡོད་པ་དང་། ད་ལྟ་ཚོགས་མི་འདི་སྟོང་ཕྲག་3654། ད་ད་ལྟ་དྲུང་ཆེ་གི་ལས་བསྡོམས་ལོ་དུས་53སོང་། ད་གཅིག་དེ་ག་པར་བརླག་ཡིན་ན་ཧ་གོ་མ་སོང་། ད་ལྟ་གཅིག་བརླག་ཤག་འདུག་བྱས་ནས་ད་ས་ཆ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡང་ཨ་ནི་ཁྱིམ་ཚང་མང་པོ་ཞེ་པོ་ཅིག་གི་འཚོ་བ་ལ་ཡང་ཕན་ཐོགས་ཅིག་ཡོང་བསྡད་ཀྱི་ཡོད་རེད། ངས་ད་ལྟ་ད་ག་སུ་རོབ་རྩིས་དེ་བརྒྱབ་པ་ཡིན་ན། ཁྱིམ་ཚང་3654འདི་ལྡབ་འགྱུར་བྱས་པ་ཡིན་ན་7200ལྷག་ཅིག་ཆགས་ཀྱི་འདུག་བ། ཨ་ནི་ཁྲོམ་ས་གཉིས་གཉིས་ཡོད་པའི་དབང་དུ་བཏང་པ་ཡིན་ན། ཨ་ནི་14000ཅིག་ཆགས་བསྡད་ཀྱི་ཡོད་དུས། འབུམ་གཅིག་དང་ཕྱེད་ཀ་ཞིག་གི་ཁེ་བཟང་བཟོ་གི་ཡོད་པའི་དབང་དུ་བཏང་པ་ཡིན་ན། དོ་པོ་རེ་རེ་རེ་ལ་ཁ་ཤས་ཁྲོམ་ས་རེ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 ་ནས་དོ་པོ་གསུམ་བཞི་ཞིག་བཙོང་གི་ཡོད་པ་ཡིན་ན། དེ་འདྲ་བྱས་པ་ཡིན་ན་ཕལ་ཆེར་ཨ་མི་རི་ཀའི་ཌོ་ལར་ས་ཡ་ལོ་རེ་རེ་ནང་ལོགས་ལ་12ནས་15བར་ཅིག་ཁྱེད་རང་ཚོ་ཁེ་བཟང་བཟོ་ཐུབ་ཀྱི་འདུག་བསམ་བསམ་ཅིག་དང་། དེའི་དངུལ་འདི་གའི་ཚང་མ་དེ་གཞིས་ཆགས་ལ་མར་ཡོང་བྱས་གཞིས་ཆགས་དེ་ཚོ་འཚོ་གནས་ཐུབ་ཡ་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་པ་དེ་ང་ཚོ་ངོས་འཛིན་བྱེད་ཆོག་གི་རེད། དེ་ཁྱེད་རང་ཚོས་ཀྱི་སྐུ་ལས་བསྐྱོན་པ་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡ་གི་ལམ་བུ་ཅིག་ཁྱེད་རང་ཚོས་བཏོད་གནང་ཡོད་རེད། འདི་ལ་ཡང་ལེགས་གསོལ་བསྔགས་བརྗོད་ཞིག་ཞུ་ཡ་ཡིན། དེ་ནང་བཞིན་བྱས་ནས་བོད་པའི་གི་སུད་ཊར་ཚོང་པ་ས་ཁུལ་མང་པོ་འདི་གའི་འདི་ལ་ཡོད་པ་རྒྱུ་མཚན་ལ་བརྟེན་ནས། ད་ཁྱེད་རང་ཚོའི་གི་བོད་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་དེ་ཚོ་འགྲེལ་བཤད་ག་ཚོད་རྒྱབ་ཐུབ་ཡོད་མེད་ད་མི་ཤེས། ཡིན་པ་ཡིན་ནའི་Tibetan Market ཟེར་ཡ་ཅིག་བོད་པའི་གི་ཁྲོམ་ས་ཁྲོམ་ར་ཟེར་ཡ་ཅིག་དེ་འདྲ་ཅིག་ཨ་ནི་རྒྱ་གར་སྤྱི་ཚོགས་ནང་ལ་གོ་ཡ་ཡོད་བསྡད་པ་དང་རྒྱ་གར་ཚོ་ཐོས་ཡ་ཡོད་བསྡད་པ་ཅིག་དེ་ཐོས་པའི་བརྒྱུད་ནས་ཨ་ནི་བོད་པ་བཙན་བྱོལ་བ་ཟེར་ཡ་དེ་ཚོ་རྒྱ་གར་ནང་ལ་ཡང་གནས་བསྡད་ཡོད་པ་དང་། དེ་ཚོའི་གི་གནས་སྟངས་རྒྱུས་ལོན་བྱེད་ཡ་ལ་ཡང་ཏན་ཏན་ཅིག་ཐུགས་ཕན་གསོས་བསྡད་ཡོད་པ་དེ་ཡང་ཨ་ནི་ང་ཚོས་ངོས་འཛིན་ཞུ་དགོས་ཀྱི་རེད། ཁྱེད་རང་ཚོ་ལ་ཡང་ཁྱེད་རང་ཚོས་དཀའ་ལས་བརྒྱབ་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུས་ནས་ཞུ་ཡ་གི་དེ་དོན་ཚན་གཉིས་པ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་ད་ལྟ་ཚོགས་པའི་ནང་ལ་མེད་པའི་གི་ཡང་ཁྱིམ་ཚང་བརྒྱ་སྐོར་ཅིག་ཟེར་ན་རེད། ས་ཆ་བརྒྱ་སྐོར་ཅིག་དེ་འདྲ་གསུང་གི་ཡོད་ས་རེད། ད་དེ་གྲངས་ཀ་ངེས་ཅན་ཞིག་མི་འདུག་དེ་འདྲ་ཡོད་པ་དབང་བཏང་པ་ཡིན་ན་དེའི་ཡོང་འབབ་དེ་གའི་འདི་དང་བསྡོམས་པ་ཡིན་ན་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དགུན་ཁའི་གི་སིལ་ཚོང་རྒྱག་ཡ་དེ་གི་ཨ་ནི་ག་ཚོད་ཞིག་གི་ཕན་ཐོགས་ཡོང་གི་ཡོད་མེད་དེ་ད་ངས་ཞུ་མ་དགོས་རེད། གྲངས་ཀ་རང་གི་ཐོག་ནས་བསྟན་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་འདི་གཅིག་ཞུ་ཡ་གི་འདོད་པ་དང་། ཨ་ནི་ད་གིན་དེ་ནས་ལས་བསྡོམས་སྙན་སྒྲོན་ཞུ་བའི་སྐབས་ལ་རེད། ཚོགས་གཙོས་ཀྱིས་དེ་སྔོན་ལ་གསུངས་པའི་སྐབས་ལ། དེ་སྔ་སུད་ཊར་ཚོང་པ་དཀའ་ངལ་ཆེ་ཡ་ཡོད་པའི་སྐབས་ལ། ད་ཁེ་བཟང་ཅིག་བྱས་ན་སྐབས་དེ་དུས་ཏོག་ཙམ་ཆེ་ཡ་ཡོད། གཞན་པ་ལ་ང་ཚོ་མགོ་ཏོག་ཙམ་མང་ང་རྡུང་གི་ཡོད་འགྲོ། ཡིན་ནའི་སྐབས་དེ་དུས་སུད་ཊར་ཚོང་པ་ཁོ་རང་ཚོ་ངོས་ནས་ཚོང་པ་སོ་སོ་སོས་ཀྱིས་དང་དུ་བླངས་བྱས་ཚོང་འབུལ་ཞལ་འདེབས་ཟེར་ཡ་ཅིག་ཕུལ་ནས་བཞུགས་པ་རེད། འདི་བོད་མི་སྒྲིག་འཛུགས་ཀྱིས་ཁྱེད་རང་ཚོ་ཕུལ་དགོས་རེད་ཟེར་ནས་བཙན་དབང་བཙན་བཀའ་བཏང་བཞིན་ཡོད་དེ་འདྲ་མ་རེད། སོ་སོ་རང་གིས་དང་དུ་བླངས་བྱས་འདུག་བྱས་ནས་ཕུལ། ཨ་ནི་བོད་མི་སྒྲིག་འཛུགས་ལ་ཐུགས་ཕན་མང་པོ་གསོས་ཡོད་རེད། དེ་ང་ཚོས་ངོས་འཛིན་ཞུ་དགོས་ཀྱི་རེད། དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ཡིན་པ་ཡིན་ནའི་དཔལ་འབྱོར་གྱི་གནས་སྟངས་དེ་ཡག་རུ་འགྲོ་དུས་ཙམ་པ་ལ་ཨ་ནི་ཕྱི་པ་ལ་ཕུལ་ཡ་དེ་ཉུང་རུ་འགྲོ་གི་ཡོད་པ་ནང་བཞིན་བྱས་ནས། ད་ལྟ་2022-23འདྲ་བོ་བྱེད་པ་ཡིན་ན་ང་ཚོའི་གི་ཚོང་འབུལ་གྱི་ཞལ་འདེབས་ཡོང་བསྡད་པ་དེ་འབུམ་གཉིས་ཡས་མས་ཅིག་མ་གཏོགས་ཅིག་གི་ད་ལྟ་ཡོང་གི་ཡོད་མ་རེད། དེ་ཡིན་དུས་ད་མ་འོངས་པ་ལ་ཡང་རྣམ་པ་ཚོས་སོ་སོ་སོའི་གནས་སྟངས་ལ་གཞིག་གིན་གཞིག་གིན་བྱས། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ལ་གཟིགས་ཀྱིན་གཟིགས་ཀྱིན་བྱས་ནས་ཨ་ནི་དགོངས་པ་ཆེ་བཞེས་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཞེས་ནས་འདི་ཞུ་ཡ་ཡིན། ད་འདི་ཁྱེད་རང་ཚོ་སོ་སོ་སོས་ཐག་གཅོད་ཡ་རེད་མ་གཏོགས་ཅིག་གིས་ང་ཚོས་བཙན་བཀའ་བཏང་ཤེས་ཀྱི་མ་རེད། ད་དེ་རིང་གནས་སྟངས་བཤད། ད་གཞན་པ་འདི་ཞུ་དགོས་བསམ་སོང་། ད་མང་པོ་དེ་རིང་མང་པོ་ཞིག་ཨ་ལེ་སྤྱི་བཏང་གི་ངས་ད་ལྟ་ང་ཚོ་སུད་ཊར་ཚོང་པ་དེ་རིང་དེ་མང་པོ་ཞིག་འཛོམས་ཡོད་དུས་ཙམ་པ་ལ་ང་ཚོའི་བཀའ་ཤག་སྐབས་16པའི་གི་བསམ་བློ་གཙོ་བོ་དེ་ག་རེ་རེད་ཟེར་ན། ང་ཚོ་གཞིས་ཆགས་དེ་ག་དེ་ཚགས་ཚུད་པོ་བཟོ་ཡ་རེད། གཞིས་ཆགས་ཚགས་ཚུད་པོ་བཟོ་ཡ་གི་རྒྱུ་ཆ་གཅིག་དེ་སུད་ཊར་ཚོང་པ་རྩ་ནས་ཡོང་གི་ཡོད་རེད། ག་ས་རྣམ་པ་ཚོས་ཟླ་བ་བཞི་ལྔ་དེ་སྐུ་ལས་བསྐྱོན་བྱས་ཨ་ནི་མར་གཞིས་ཆགས་ལ་མར་བཞུགས་ཀྱི་ཡོད་རེད་པ། ད་གལ་སྲིད་གྲོང་ཁྱེར་སོ་སོ་སོ་གྲོང་རྡལ་སོ་སོ་སོ་ནང་ལ་ཡང་ཚོང་བརྒྱབ་བྱས་བོད་མི་དེ་གའི་ཚང་མ་གྲོང་ཁྱེར་དང་གྲོང་རྡལ་དུ་ནང་བསྡད་བསྡད་པ་ཡིན་ན། ཨ་ནི་ང་ཚོ་གཞིས་ཆགས་ལ་མི་ཉུང་རུ་འགྲོ་ཡ་དེ་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་མ་ཡིན་པ་བྱས་བྱས་རྣམ་པ་ཚོས་ཚོང་རྒྱག་དགོས་ཡ་དེ་སྐྱོན། ཨ་ནི་མར་གནས་ས་དེ་གཞིས་ཆགས་རང་མར་གནས། ཕྲུ་གུ་ཚོའི་གཞིས་ཆགས་ལ་སྐྱེས། མ་གིའི་སློབ་གྲྭ་ཚོའི་ཚགས་ཚུད་ཡོང་ཐུབ་ཡ་དང་དེ་ཚོ་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ད་མ་འོངས་པ་ཨ་ནི་ང་ཚོའི་གནས་སྟངས་དེ་ག་རེ་ཆགས་ས་རེད། དེ་ཚོ་སྒང་ལ་ང་ཚོ་ཡག་པོ་བྱས་ནས་དོ་སྣང་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་དེ་ནས་ཁོ་རང་གི་ཚོང་པའི་ཚོགས་གཙོ་ན་བིན་སུད་ཁོ་རང་གིས་གསུངས་སོང་བ། ཁོ་ཚོས་བསླབ་བྱ་རྒྱག་གིན་རྒྱག་གིན་ལ་ང་ཚོ་མཚམས་མཚམས་བོད་པའི་གི་ལྐུགས་པའི་གི་གླེན་རྟགས་དེ་ཞེ་པོ་ཅིག་བསྟན་གྱི་རེད། Penny wise, pound foolish ཟེར་ཨིན་ཇིའི་ནང་ལ་གཏམ་དཔེ་ཅིག་ཡོད་རེད་པ། དངུལ་སྐར་མ་ཁ་ཤས་ཅིག་ས་ཡ་ལ་ཡ་སྤྱང་གྲུང་ཞེ་པོ་ཅིག་བྱས་ཆེན་པོ་བརླག་པ་དང་དོར་བ་དང་དེ་འདྲ་བྱུང་བ་ཡིན་ན་སྣང་མེད་བཟོ་འདྲ་ཆགས་འགྲོ་ཡ་བྱས་པ་ཡིན་ན་ཁོ་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད་པ། དེ་ཡིན་དུས། ཚོང་པ་ཚོ་ལ་ཡང་གྱོང་གུན་ཡོང་ཡ་གཙོ་བོ་གཅིག་དེ་གོད་ཆག་དེ་འདྲའི་དབང་གིས་ཡོང་གི་འདུག་ད་གང་ལྟར་མེ་ཤོར་ཡ་ཡིན་ནའི་རེད། ཅ་ལག་བརླག་ཡ་ཡིན་ནའི་རེད། བོར་ཡ་ཡིན་ནའི་རེད། དེ་འདྲའི་རྒྱུ་མཚན་བརྟེན་ནས་ཡོང་གི་ཡོད་དུས་ཙམ་པ་ད་འདི་གས་དེ་ང་ཚོ་དང་པོ་ནས་གཟབ་གཟབ་བྱས་ནས་ད་རིང་དེ་ཚོང་པ་ཚོགས་པ་ཚང་མ་ལོག་ཕེབས་ཡོད་དུས་ཙམ་པ་ས་གནས་སོ་སོ་སོའི་ནང་ལོགས་ལ་ཡང་དང་པོ་ནས་ཁྲོམ་ས་ཡོད་ས་ལ་གློག་གི་འགྲོ་སྟངས་དང་དེ་ཚོ་བྱེད་མཁན་དེ་གློག་གི་རྒྱུ་མཚན་ལ་བརྟེན་ནས། མེ་ཤོར་ཡ་དེ་འདྲ་མ་ཡོང་ཡ་ཅིག་ཁོ་འདི་ལ་ཞེ་པོ་ཅིག་འགྲོ་སོང་བཏང་དགོས་ཡོད་མ་རེད་པ། ལྟ་སྐུལ་དང་དེ་ཚོ་ཚང་མ་ལོག་ཡག་པོ་བྱས་ནས་ཉར་བ་ཡིན་ན། ཝའི་རིང་དེ་ཚོ་ཚང་མ་ལོག་དེ་ཕྱི་ལོགས་ཐོན་བསྡད་པ་དེ་འདྲ་མེད་པ་ཡིན་ན། ཨ་ནི་མེ་ཤོར་དགོས་ཡ་རྒྱུ་མཚན་མི་འདུག་པ། ཨ་ནི་དེ་ཚོ་ཆུང་ཙག་ལ་འགྲོ་སོང་བཏང་ཡ་དེ་ལ་ཡ། སེར་སྣ་བྱས་བྱས་ཨ་ནི་ཆེ་ས་ནས་མེ་ཤོར་ཡོང་དུས་ཨ་ནི་འབུམ་མང་པོ་ཞེ་པོ་ཅིག་གྱོང་རག་ཡ་དེ་ལ་ཡོང་གི་འདུག་པ། དེ་ཡིན་ཙང་མ་དེ་ཚོ་ཐད་ཀ་ལ་དོ་སྣང་བྱེད་དགོས་ཡ་གཅིག་བྱས། གཉིས་ནས། ད་ང་ཚོ་རྒྱ་གར་ནང་གནས་བསྡད་ཡོད་རེད། སྔས་མ་ཐོག་མར་ང་ཚོ་སུད་ཊར་ཚོང་པའི་གི་སྐབས་ཀྱི་གནས་སྟངས་དང་ད་ལྟའི་གནས་སྟངས་བར་ལ་ཡ་རྒྱ་གར་ལ་འགྱུར་བ་ས་དང་གནམ་གྱི་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད། དེ་ཡིན་དུས་རྒྱ་གར་གཞུང་གི་ངོས་ནས་ཡིན་པ་ཡིན་ནའི་རྒྱ་གར་གཞུང་ཇི་ཙམ་ཡར་རྒྱས་ཕྱིན་པ་ཡིན་ནའི་དེ་ཙམ་གྱིས་གི་ཁྲིམས་དང་སྒྲིག་གཞི་གི་འགྲོ་ལུགས་ཚོ་དམ་རུ་དམ་རུ་དམ་རུ་འགྲོ་གི་རེད། ལྷག་པར་དུ་ཁྲལ་གྱི་འགྲོ་སྟངས་དང་དེ་ཚོ་ཡིན་པ་ཡིན་ན་ད་སྔས་མ་དང་འདྲ་གི་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་གང་ཐུབ་ཐུབ་ཅིག་ཡུལ་ཁྲིམས་དང་མཐུན་པའི་གི་ཁྲལ་གྱི་འགྲོ་སྟངས་དང་། ཨ་ནི་དེབ་སྐྱེལ་གྱི་འགྲོ་སྟངས་དང་དེ་ཚོ་ཕྲན་ཁ་དེ་ཚད་དང་ལྡན་པ་ཅིག་འགྲོ་ཐུབ་པ་ཡིན་ན། ཁབ་སུ་གི་འཕྲལ་སེལ་གྱི་འགྲོ་སོང་དེ་འགྲོ་སྲིད་པ་རེད། དེ་འདྲ་ཧོ་སའི་ཊི་ལ་ཡ་GST་5%རེད་འདུག་བ། 5%གི་འགྲོ་སོང་དེ་འགྲོ་སྲིད་ཀྱི་རེད་དེ་ཡིན་ནའི་ཆེན་པོའི་གི་གྱོང་རག་མ་དགོས་ཡ་ཅིག་ཨ་ནི་སོ་སོ་སོ་ལ་ཡ་སྐབས་སྐབས་ལ་ཡ་ཅིག་ཁེ་ཕན་ཆུང་ཆུང་ཞིག་བྱུང་བ་ཡིན་ན་འདི་གལ་ཆེ་བརྩིས་བྱས་ཕུགས་རྒྱང་རིང་པོའི་གི་བསམ་བློ་དང་རྒྱ་ཆེ་སའི་གི་བསམ་བློ་དེ་མར་དོར་བ་ཡིན་ན་ཨ་ནི་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་བ། དེ་ནང་བཞིན་བྱས་ནས་ཚོང་པ་སོ་སོ་སོ་བྱེ་བྲག་པ་གི་ཁེ་ཕན་དེ་ཤུགས་ཆེན་པོ་ཞེ་པོ་ཞིག་བཏོན་བྱས་ཡང་སྐབས་རེ་སྒྲིག་འཛུགས་ནང་ལོགས་ལ་ཡང་མཐུན་དང་མ་མཐུན་གྱི་གནས་སྟངས་དེ་འདྲས། སོ་སོ་སྒེར་གྱི་གྱོང་ཆུང་ཆུང་ཅིག་གི་དོན་དག་ལ་ཡང་སྒྲིག་འཛུགས་ལ་གནོད་ཡག་གི་ལས་ཀ་དེ་འདྲས་མང་པོ་ཞིག་ཡོང་བསྡད་ཡོད་རེད། ཨ་ནི་ཚོགས་མི་དེ་གའི་ཚོ་ཡིན་པ་ཡིན་ནའི་ཚོགས་པའི་ངོས་ནས་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ན་ཚོགས་པའི་མི་ཁྱེད་རང་ཚོ་འོས་འཕེན་བྱས་བདམས་ཀྱི་ཡོད་རེད། མཉམ་ཞུགས་ག་ཚོད་བྱས་མ་བྱས་དེ་རྒྱ་ཆེ་ཆུང་ག་ཚོད་ཡོང་གི་ཡོད་མེད་དེ་ངས་མི་ཤེས་ཏེ། གང་ལྟར་ཁྱེད་རང་ཚོ་གི་བདམས་ཕོགས་ནི་ཅི་ཡང་ཡོད་མ་རེད། དུས་ཚོད་བཏང་དགོས་ཀྱི་ཡོད་རེད། རྙོག་དྲ་སེལ་དགོས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ནང་ལོགས་ནས་སོ་སོའི་འགན་འཁྱེར་བྱས་ཁོང་ཚོ་ལ་རྙོག་དྲ་བཤད་མཁན་དེ་འདྲ་ཡིན་པ་ཡིན་ན་ནི་གནས་སྟངས་གཅིག་རེད་བ། སོ་སོ་འགན་ཅིག་འཁྱེར་མ་དགོས་བྱས་མི་གཞན་པ་ཅིག་གིས་རིན་མེད་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་དེ་ལས་བཀའ་བཀྱོན་མང་ཐག་ཆོད་ཅིག་བཏང་བྱས་འདུག་བྱས་པ་ཡིན་ན་གཞུང་མང་འགན་འཁྱེར་མཁན་ཁག་པོ་ཆགས་ཀྱི་རེད་བ། དེ་ཚོ་བསམ་བློ་བཏང་བ་རེད། དཔེར་ན་སོ་སོ་ཁོང་ཚོའི་ས་ཆ་ལ་ཡོད་པ་ཡིན་ན་ག་རེ་ཆགས་ས་རེད། ད་ཁོང་ཚོའི་ངོས་ནས་རྒྱུན་ལས་མང་པོ་ཞིག་བྱས་ཡོད་པ། 2008ནས་བྱས་ནས་ད་ལྟ་བར་དུ་འགན་འཁྱེར་བྱས་རྒྱུན་ལས་མང་པོ་ཞིག་གིས་འགན་འཁྱེར་ཡོད་རེད། ཨ་ནི་སྤྱི་པའི་ལས་ཀ་ཡང་བྱེད་དགོས་ཡ། ཚོགས་གཏམ་ཟེར་དགོས་ཡ། མང་པོ་བྱས་ཡོང་དུས་ཙམ་པ་ལ་ཨ་ནི་སེམས་ཤུགས་ཆག་ཡ་གི་རྒྱུ་དེ་དེ་འདྲ་ཞིག་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཚང་མ་ལོག་གི་མཉམ་རུབ་ཀྱི་ཐོག་ནས་འགན་འཁྱེར་ཡ་དེ་ཡ་བསམ་བློ་བཏང་བ་ཡིན་ན་ཨ་ནི་སྤྱི་པ་ལ་ཕན་པའི་གི་བསམ་འཆར་ག་རེ་ཡོད་པ་ཡིན་ནའི་དེ་བཏོན་ན་འགྲིག་གི་རེད་པ། ཨ་ནི་ཡར་རྒྱས་འགྲོ་ཡ་གི་ལམ་ཁ་ཅིག་གང་འདྲ་ཐུག་གི་རེད། ཡིན་ནའི་ཚོགས་པ་སོ་སོ་སོའི་གི་རེ་བ་དེ་དངོས་ཡོད་གནས་ཚུལ་དང་མ་འཚམ་པ་ཅིག་བྱས་པ་ཡིན་ན། ཨ་ནི་ག་དུས་ཡིན་ནའི་དོན་དག་དེ་འགྲུབ་མ་སོང་། ཚོགས་པ་ཡོད་པའི་རྒྱུ་མཚན་ག་རེ་ཡོད་རེད། དགོས་པ་ག་རེ་ཡོད་རེད་ཟེར་སྐད་ཆ་དེ་ཡོང་བསྡད་ཀྱི་འདུག་བ། དཔེར་ན་དེང་སང་ང་ཚོའི་རྙོག་དྲ་གསར་པ་དེ་ད་བོད་རིགས་གཅིག་པོ་མ་ཡིན་པའི་གི་མི་རིགས་གཞན་པ་གིས་ང་ཚོའི་འཁྲིས་ལ་ཡ་ཚོང་རྒྱག་ག་ཡོང་ཡ་དེ་ཚོ་ཆ་ག་དེ་མི་རིགས་གཞན་པ་དེ་ཚོ་ཚང་མ་ལོ་རྒྱ་གར་དེ་གི་རྒྱ་གར་གི་ཡུལ་མི་རེད། ང་ཚོ་བཙན་བྱོལ་བ་རེད། རྒྱ་གར་ཡུལ་མི་གཅིག་ལ་ཡ་ཁྱེད་རང་ཚོ་འདི་ཚོང་རྒྱབ་ཆོག་གི་མ་རེད་ཟེར་ནས་ང་ཚོའི་ཚོགས་པས་ག་འདྲས་ལབ་ཤེས་ཀྱི་རེད། བོད་མི་སྒྲིག་འཛུགས་ཀྱིས་ལབ་ཤེས་ཀྱི་མ་རེད། ཨ་ནི་ཐུབ་ཡ་མེད་སྐྱོ་དེ་འདྲས་ཁྱེད་རང་ཚོ་བྱེད་དགོས་ཀྱི་ཡོད། འདི་དོན་དག་མ་འགྲུབ་པ་ཡིན་ན་ཨ་ནི་འདོད་པ་མ་ཁེངས་བྱས་བྱས་ཨ་ནི་ཚོགས་པ་མཛུབ་གུ་བཙུགས་ཡ་དང་ཚོགས་པའི་གི་ཚོགས་མི་བྱེད་ཀྱི་མེད་ཟེར་ཡ་དང་ཚོགས་ག་ཚོད་རེད་ཚོགས་དངུལ་བསྡུ་གི་མེད་ཟེར་ཡ་དང་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཆགས་པ་ཡིན་ན། འདི་སྤྱི་པ་ལ་གྱོང་རག་གི་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་སོ་སོ་སོ་ཁ་ཟུར་འདུག་བལྟས་ཡོང་དུས་ཙམ་པ་ལ་ཨོ་འདི་ང་ཚོར་ཁེ་ཕན་རེད་འདུག་བསམ་ཡོང་ཡིན་ནའི་ ཕུགས་ཐག་རིང་པོ་ནང་ལ་ཁེ་ཕན་ཡོང་ཡ་ཡོད་མ་རེད། གསལ་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོ་ག་དུས་ཡིན་ནའི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་པ་ཡིན་ན། ད་ལྟ་ལས་བསྡོམས་དེ་དྲུང་ཆེ་བློ་གཏོད། དྲུང་ཆེ་རེད་བ། བློ་གཏོད་ལོ་ངའི་དྲུང་ཆེ། བློ་གཏོད་ཚན་པ་ལ་ཡང་རིང་པོ་འགྲོ་ཞུ་དེ་ཡིན་ནའི། ཚོགས་པ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ཚོ་ལ་དཀའ་ངལ་ཆེ་ཆུང་ག་དེ་འདྲ་འཕྲད་པ་ཡིན་ན། དེ་སེལ་ཡག་གི་ཐབས་ཤེས་འདྲ་བོ་སྟོན་ཡ་དང་གཅིག་ཞུ་ས་འདྲ་བོ་གཅིག་འདུག་བ། ཚོགས་པ་ཁོ་རང་མེད་ན་སུ་ལ་ཞུ་ག་འགྲོ་བ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཚོགས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ཚོགས་པའི་གི་སྒྲིག་གཞི་གི་གནས་སྟངས་དེ་ངས་འོ་ཤ་ཤེས་མ་སོང་། ཨ་ནི་འདི་ང་ཚོ་ཅིག་བལྟས་ཀྱི་ཡིན། འདི་བལྟས་བྱས་ཚོགས་པའི་གི་སྒྲིག་གཞི་འདི་ལ་ཡང་ཡར་རྒྱས་གཏང་དགོས་ཡ། ག་རེ་ཟེར་ན་ད་ང་ཚོ་དམངས་གཙོའི་གི་ལམ་སྲོལ་ནང་ལ་འགྲོ་གི་ཡོད་རེད། འགན་འཁྱེར་སྟངས། འགན་འཁྱེར་མཁན་འགན་འཁྱེར་དགོས་ཀྱི་ཡོད་རེད། གཞན་པ་ལན་རྒྱབ་དགོས་ས་ཚོ་ལ་ལན་རྒྱབ་དགོས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཚོགས་པའི་གི་སྒྲིག་གཞི་དེ་ཚད་དང་ལྡན་པ་ཡག་པོ་ཅིག་བཟོས། ད་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་སུ་ར་སོང་ལ་ཡ་བུ་ལོན་གཡར་ཡ་དེ། བཀའ་ཤག་ང་ཚོ་མ་སླེབས་སྔོན་ནས་འགོ་བཙུགས་ཡོད་རེད། དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། སྐབས་ཅིག་ངས་དེ་བསམ་བློ་འཁོར་བསྡད་ཀྱི་ཡོད། སུ་ར་ཚོང་པ་ཚོ་ལ་ཡང་དངོས་གནས་མ་རྩ་དཀའ་ངལ་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་ག་ཚོད་ཕྱི་རྒྱལ་ལ་སྤུན་ཀྱག་ཡོད་མཁན་ཡོད་རེད། ད་དེ་བ་གཞིས་ཆགས་སོ་སོ་སོའི་ནང་ལ་དངུལ་ཡོད་མཁན་ཡོད་རེད། ཡིན་ནའི་ད་སྐྱེད་ཀ་ཆེན་པོ་ཞེ་པོ་དེ་འདྲ་མི་སྤྲད་ཤེས་ཀྱི་མ་རེད་བ། དེ་མ་གཏོགས་ཅིག་གིས་མ་རྩ་དཀའ་ངལ་ཏན་ཏན་ཨ་ཡོད་ན་བསམ་བསམ་འདྲ་བོ་ཞིག་དྲན་པ་རེད་དེ། ད་ད་ལྟ་ང་ཚོའི་དངུལ་མར་བུ་ལོན་གཡར་བསྡད་ཡ་དེ་བལྟས་པ་ཡིན་ན་ལོ་རེ་རེ་ནང་ཀོ་རོར་22ཅིག་ང་ཚོ་སུ་ར་ཚོང་པ་ལ་གཡར་བསྡད་ཀྱི་འདུག་བ། དགུན་ཚོང་དང་དབྱར་ཚོང་གཉིས་ཀ་ལ་ཡར་བརྩིས་པ་ཡིན་ན་འདུག་བྱས་ནས་གཡར་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ད་ང་ཚོ་གཅིག་པོ་མ་རེད། ལ་ལ་ཚོ་ལ་ཡིན་པ་ཡིན་ནའི་བུ་ལོན་སྤྲད་ཡ་ཚོ་ཡང་ཁ་ཤས་ཁ་ཤས་ད་དངོས་གནས་ཀྱི་ཅིག་ཚོང་ཉམས་རྒུད་ཞེ་པོ་ཅིག་ཕྱིན། གྱོང་གུད་ཞེ་པོ་ཅིག་ཕྱིན་བྱས་དཀའ་ངལ་འཕྲད་ནས་མ་གཏོགས་ཅིག་གིས་ད་ལྟ་བར་དུ་ལ་ལ་ཚོ་ངོས་ནས་ཡིན་པ་ཡིན་ནའི་ཨ་ནི་བོད་པ་ཟེར་དུས་ཙམ་པ་ལ་ཡང་ཚང་མ་ཡིད་ཆེས་སྐྱེ་འོས་པ་ཅིག་ཁོང་ཚོས་ལྟ་གི་ཡོད་རེད་བ། ང་ཚོ་བོད་པ་མང་ཞིག་གིས་བུ་ལོན་སློག་ཡ་ཚོ་ཏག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 ་མ་སློག་བྱས་པ་ཡིན་ན་ཨ་ནི་བོད་པ་ལ་ལྟ་སྟངས་གཞན་པ་ཅིག་ཡོང་གི་རེད། ལྟ་སྟངས་མི་འདྲ་ཞིག་ཡོང་གི་རེད། རེད་བ། ང་ཚོས་སྤྱོད་པ་ག་ཚོད་སློག་པ་ཡིན་ནའི་ཡག་པོ་བྱུང་སོང་ན་སོ་སོས་བྱས་ཡིན་ལབ་ཡ་དེ་ཡོང་གི་ཡོད་རེད། སྡུག་ཅག་ཅིག་བྱུང་སོང་ན་དེའི་མཉམ་དུ་རྒྱལ་བ་རིན་པོ་ཆེའི་མཚན་དེ་བྲོས་འགྲོ་གི་རེད་བ། ཏཱ་ལའི་བླ་མའི་མི་རེད་ཟེར་ལབ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་རྒྱ་ཆེ་ས་ནས་བསམ་བཏང་བྱས། ཨ་ནི་བུ་ལོན་ཚོ་ཏོག་ཙམ་སྒྲུབ་ཐུབ་ཀྱི་མེད་ན་རྒྱུ་མཚན་ཡང་དག་ཅིག་བཤད་བྱས་ཐབས་ཤེས་བྱས། ཨ་ནི་གལ་སྲིད་ཡང་དེ་འདྲས་མ་ཡིན་པ་ཡིན་ན་དྲང་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མིས་ཚུར་བཟང་པོ་བྱེད་དུས་ཙམ་པ་ལ་ཕར་བཟང་ལན་འཇལ་དགོས་རེད་མ་གཏོགས་ཅིག་གིས་ཚུར་བཟང་པོ་བྱེད་མཁན་ལ་ཡང་ཕར་ཨ་ནི་དྲིན་ལན་ལོག་འཇལ་བྱས་པ་ཡིན་ན། དེ་ང་ཚོ་བོད་པའི་གི་གོམས་གཤིས་ལས་ཏག་ཏག་བསྡད་ཀྱི་མ་རེད། ནང་པ་སངས་རྒྱས་པ་ཡིན་མིན་ལབ་པའི་གི་དོན་དག་དང་ཏག་ཏག་བསྡད་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་འདི་ཚོའི་ཆ་ག་དེ་བསམ་བློ་བཏང་དགོས་ཀྱི་འདུག་ཨ་ནི་སྤྱི་བཏང་གི་དཔལ་འབྱོར་ལས་ཁུངས་ཀྱི་ད་ལྟ་མར་དངུལ་གཡར་བསྡད་ཡ་དེ་ཚོ་ཡིན་པ་ཡིན་ནའི་ཚོགས་པ་སོ་སོ་སོའི་གི་འགན་ལེན་བྱས་བྱས་གཡར་གྱི་ཡོད་རེད། ད་ལྟ་TRTA་གི་ཚོགས་མི་ཡིན་ཚུལ་ཡིན་མཁན་ཚོ་ཡིན་པ་ཡིན་ནའི་TRTA་གི་རྒྱབ་གཉེར་གྱི་ཐོག་ནས་ཨ་ནི་དེ་བ་ཅིག་ཡང་རོགས་དགོས་ཡ་འདུག་ལ་ལ་ད་ནས་རོགས་དགོས་ཡ་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་བྱེད་ཀྱི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ང་ཚོས་བྱེད་ཐུབ་ཡ་དེ་གཅིག་དེ་སྒྲིག་གཞི་ཡག་པོ་ཅིག་ཟིན་བྲིས་བཟོ་ཡ་ལ་ང་ཚོས་རོགས་བྱེད་ཐུབ་ཀྱི་རེད། ད་ལྟ་ཁྱེད་རང་ཚོ་སྒྲིག་གཞི་ཡོད་བསྡད་པ་འདི་སྒང་ལ་ཁྱེད་རང་ཚོ་གི་དགོས་མཁོ་དང་བསྟུན་ནས་དངོས་ཡོད་གནས་སྟངས་དང་བསྟུན་བྱས་སྒྲིག་གཞི་ཡག་པོ་ཅིག་བཟོས། ཨ་ནི་སྒྲིག་གཞི་ཡག་པོ་བཟོས་པ་ཡིན་ན་ཨ་ནི་གཞུང་མང་གཅིག་བྱས་སོང་གཉིས་བྱས་སོང་བཤད་ས་གང་ཡང་ཡོད་མ་རེད། སྒྲིག་གཞི་ནང་ལ་གང་ཡོད་པ་དེ། སྒྲིག་གཞི་འགྲིག་གི་མི་འདུག་ན་སྒྲིག་གཞི་འགྱུར་བ་བཏང་ཡ་ཡོད་རེད། སྐབས་དང་དུས་སུ་ཚོར་སྒྲིག་གཞི་འདི་ལག་བསྟར་བྱེད་པའི་སྐབས་ལ་ཡ་མི་མང་ལ་ཕན་ཐོགས་མེད་པ། ལས་ཀ་ལ་གནོད་སྐྱེལ་གྱི་ཡོད་པ་ཡིན་ན་སྒྲིག་གཞི་འདི་དགོས་ཡ་ཡོད་མ་རེད། འདི་འགྱུར་བ་བཏང་ཆོག་གི་རེད་པ། འདི་ཚོགས་འདུའི་ནང་ལ་ཡ་ཚོགས་བྱས་འདི་བྱེད་ཡ་ཡོད་རེད། སྒྲིག་གཞི་འདི་ངེས་པར་དུ་ཡག་པོ་ཅིག་བཟོ་དགོས་ཀྱི་འདུག་ཟེར་ནས་འདི་གཅིག་ཞུ་ཡ་ཡིན། འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་རོགས་བྱེད་ཐུབ་ཡ་གི་གནས་སྟངས་ཅིག་རེད། གཉིས་པ་གཅིག་འདི་ཨ་ནི། ད་མ་འོངས་པ་ང་ཚོ་སུ་ར་ཚོང་གི་གནས་སྟངས་དེ་ག་འདྲས་ཆགས་ས་རེད། དགུན་ཚོང་དང་དབྱར་ཚོང་གི་གནས་སྟངས་དེ། ད་ལྟ་ནས་བརྩིས་པའི་ལོ་5་གི་རྗེས་ལ་ག་རེ་ཆགས་ས་རེད། ལོ་10་གི་རྗེས་ལ་ག་རེ་ཆགས་ས་རེད། 15་གི་རྗེས་ལ་ག་རེ་ཆགས་ས་རེད། དེ་ཚོའི་གནས་སྟངས་སྒང་ལ་ང་ཚོ་ཞིབ་འཇུག་ཅིག་བྱེད་དགོས་ཡ་གི་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་ཙང་མ་འདིའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་རོགས་བྱེད་ཐུབ་ཀྱི་རེད། ཁྱེད་རང་ཚོ་ནུས་པ་ཆེ་རུ་བཏང་ཡ་གི་ཆེད་དུ་ག་རེ་བྱེད་དགོས་ཀྱི་ཡོད་ནའི་ང་ཚོའི་སྒྲིག་འཛུགས་རོགས་བྱེད་ཐུབ་ཀྱི་རེད། ར་ཁྱེད་རང་ཚོ་ནུས་པ་ཤུགས་ཆེ་རུ་བཏང་ཡ་གི་ཆེད་དུ། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་འཛིན་སྐྱོང་བཀའ་ཤག་གི་དམིགས་ཡུལ་འདི་གཞིས་ཆགས་འདི་ག་དེ་ཧྲ་ཏག་ཏག་དང་ཚགས་ཚུད་པོ་བཟོ་ཡ་དེ་ཞིག་རེད། འདས་པའི་ལོ་65་རིང་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ང་རང་ཚོ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཆ་ཚང་བྱེད་ཐུབ་པའི་གནས་སྟངས་ཡོང་ཡ་དེ་རུབ་སྟོད་ཀྱི་གཞིས་ཆགས་ཚགས་ཚུད་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བ་རེད། ད་གཞིས་ཆགས་འཐོར་འགྲོ་གི་ཡོད་རེད། གཞོན་སྐྱེས་མང་པོ་ཞིག་ཕྱི་ལོགས་འགྲོ་གི་ཡོད་རེད། ང་ཕྱི་རྒྱལ་ལུང་པ་མང་པོ་ནང་འགྲོ་གི་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོ་ད་ཟེར་ན་ཨ་མ་ཆེ་དྲག་གི་ཡོད་རེད། གཅིག་གཉིས་ཅིག་ང་སླེབས་ཡོད་མ་རེད། དེ་མ་གཏོགས་ཅིག་མི་ཉུང་ས་ཉུང་ས་ཁ་ཤས་ཅིག་སླེབས་ཡོད་མ་རེད། མ་གཏོགས་ཅིག་གི་ཨ་རི་ནས་བྱས་ནས་ཡོ་རོབ་ནས་བྱས་ནས་ཨོ་སི་ཀྲེ་ལི་ཡ་ད་ག་བ་ག་ས་ལ་ཡ་བོད་པ་ཡོད་ས་ས་ཆ་ཚང་མ་ལོག་ལ་ངས་སྐོར་ར་རྒྱབ་ཡོད་རེད། གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱི་ལོགས་སླེབས་བསྡད་ཀྱི་ཡོད་རེད། དེ་གས་དེ་ག་ནས་སླེབས་ཀྱི་ཡོད་རེད། གཞིས་ཆགས་ཁག་ནས་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གཞིས་ཆགས་ལ་ཁ་འཐོར་འགྲོ་གི་འདུག་བ། གཞིས་ཆགས་ནང་ལ་གཞོན་སྐྱེས་གནས་མ་ཐུབ་བ། ད་ང་ཚོ་འབྱུང་འགྱུར་གྱི་དམིགས་ཡུལ་ལོ་5་དེ་ནང་ལོགས་ལ་ད་ང་ཚོ་ད་ལོ་2་ལྷག་ཡོད་རེད། དེ་རྗེས་ཀྱི་ག་རེ་ཆགས་ཀྱི་ཡོད་མེད་དེ་ལྟ་ཡ་རེད། ཡིན་ནའི་ལོ་5་གི་ད་ལྟ་ཨ་རིའི་རོགས་དངུལ་ཡིན་པ་ཡིན་ནའི་ང་ཚོར་སྐོར་ར་གསར་པ་ཅིག་ཐེབས་ཀྱི་ཡོད་རེད། འབྱུང་འགྱུར་ལོ་5་དེའི་ནང་ལོགས་ལ་ཡ་གཞིས་ཆགས་རང་ལ་ང་ཚོ་མི་གནས་ཐུབ་ཡ་ལ་ད་ཚོང་གི་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོའི་སྒང་ལ་ཡ་བསམ་བློ་ཤུགས་ཆེ་བ་ཞིག་བཏང་བསྡད་ཀྱི་ཡོད། དེ་ཚོའི་ཐོག་ནས་གཞིས་ཆགས་ཀྱི་དགོན་སྡེ་ཁག་ལ་ཡ་གནས་སྐོར་ཡོང་མཁན་གྱི་རྒྱ་གར་ཚོ་ཡིན་པ་ཡིན་ནའི་སོ་སོའི་གི་ཡུལ་སྐད་ནང་ནས་ཀ་ན་ཌ་ཡིན་ན་ཀ་ན་ཌ། ཀེ་ར་ལ་ཡིན་ན་མ་ལ་ཡ་ལི། ཨ་ནི་ཏ་མིལ་ཡིན་ན་ཏ་མིལ་དེ་ཚོའི་གི་སྐད་ནང་ལོགས་ནས་སོ་སོ་དགོན་པ་ཚོ་གི་ངོ་སྤྲོད། སྐུ་རྟེན་ཚོ་གི་ངོ་སྤྲོད། རྒྱལ་བ་རིན་པོ་ཆེ་སྔས་མ་ནས་བཀའ་གནང་བ་ནང་བཞིན་བྱས་ནས་ད་དགོན་པའི་སྒང་ལ་ལྡེབས་རིས་ཀྱི་རི་མོ་མང་པོ་ཅིག་ཡོང་གི་ཡོད་རེད། ལྷ་དང་ཆོས་སྐྱོང་དང་སྲུང་མ་ཚོའི་མང་པོ་ཞིག་ཡོང་གི་ཡོད་རེད། ཡིན་ནའི་པཎ་གྲུབ་17་གྱི་རི་མོ་དེ་བྲིས་ཐུབ་པ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་ནས་བྱས་ནས་ཨ་ཏི་ཤ་བར་དུ་རང་ཁོ་རང་ཚོས་གི་བརྩམས་བཞག་པའི་གི་དེབ། ཁོ་རང་ཚོས་གི་བརྩམས་བཞག་པའི་གི་རིག་པ་དེ་ཚོ་ང་ཚོ་བོད་པས་གི་སློབ་སྦྱོང་བྱེད་ཀྱི་ཡོད་པ་དེ་རྒྱ་གར་ཡུལ་མི་ཚོ་གི་ཤེས་པ་ཡིན་ན་རང་བཞིན་གྱིས། ཨོ་བོད་པ་དེ་གས་འདུག་བལྟས་པ་ཡིན་ན་ཏོག་ཙམ་མ་འདྲ་ཅིག་རེད་དེ། ཡིན་ནའི་ཁོ་ཚོས་སློབ་སྦྱོང་བྱེད་ཡ་དེ་ཚང་མ་ལོ་ང་ཚོའི་མེས་པོ་ཚོས་གི་བརྩམས་བཞག་པའི་གི་རིག་པའི་སྒང་ལ་སློབ་སྦྱོང་ ཡ་དེ་རེད། འདི་ནས་ལྷག་པར་དུ་ཨ་ནི་ང་རང་ཚོ་གི་ བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གི་སྒྲིག་འཛུགས་འདི་ལ་ཆེ་མཐོང་དང་། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གི་སྒྲིག་འཛུགས་འདི་གི་འོག་ནས་ཨ་ནི་རྣམ་པ་ཚོས་དང་མཉམ་དུ་ལ་དབུ་བ་དཔུང་འདེགས་ཀྱི་ཐོག་ནས་ཕྱར་གྲུ་མཉམ་འདེགས་ཞུས་པའི་གི་རེ་བ་དང་ཡིད་ཆེས་ཡོད་ལ། མ་འོངས་པ་ལ་ཨ་ནི་གཅིག་ང་ཚོའི་ལས་དོན་ག་རེ་ཅིག་ཡིན་ན་ར། ཚང་མས་ཀྱི་རྡོག་རྩ་གཅིག་དེ་བསྒྲིལ་ནས་ཨ་ནི་གཙོ་ཆེ་ཤོས་དེ་ང་རང་ཚོ་གི་ཚོང་ཤག་ར་ལ་དང་མཉམ་དུ་ལ་ཨ་ནི་གལ་ཆེ་ཤོས་དེ་ལ་དེང་དུས་ཀྱི་ཐོག་ནས་ང་རང་ཚོ་རྒྱལ་བ་དོན་གྱི་བདག་པོའི་གི་བཀའ་སློབ་སྙིང་ལ་བཅངས་པའི་ཐོག་ནས་བཟང་སྤྱོད་དེ་དུ་ངེས་པར་དུ་དགོས་ཀྱི་འདུག་ག་རེ་ཟེར་ན་ང་ཚོས་བཟང་སྤྱོད་ཀྱི་ལམ་འདིའི་ཐོག་ནས་འགྲོ་བ་ཡིན་ན་ཨ་ནི་ང་རང་ཚོའི་གི་ད་འདས་པའི་གི་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་པ་དེ་ཚོ་རིམ་པས་བྱས་ནས་སེལ་བྱས་ནས་ཡོང་རྒྱུ་ཅན་གྱི་ནང་ལོགས་ལ་ང་རང་ཚོའི་གི་ད་ཅིག་ལས་དོན་སྤྱིའི་ཐོག་ལ་ཨ་ནི་བཟང་པོ་ཅིག་དང་བྱ་བ་ལམ་ལྷོང་ཡོང་བའི་གི་རེ་བ་ཞུ་གི་ཡོད། དེ་འདྲ་སོང་ཙང་ངས་ཨ་ནི་ད་རེས་ད་འགན་འཁྱེར་བའི་ཐོག་ནས་ཚོགས་གཙོའི་མིང་བྱང་གི་ཐོག་ནས་ཨ་ནི་དེ་ལ་ཚོགས་ཞུགས་གནང་བའི་གི་ཨ་ནི་ཚོགས་མི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། བསྟན་འཛིན་མཁྱེན་བརྩེ་ལགས། མཐུན་འབྲེལ་འགན་འཛིན་ཨོ་རྒྱན་ལགས། ཨ་ནི་སྐུ་རྒྱུན་ལེགས་བཤད་ལགས། སྐུ་རྒྱུན་བཀྲ་ཤིས་ལགས། སྐུའི་རྒྱུན་ལས་དངོས་གྲུབ་ལགས། སྐུ་རྒྱུན་བསོད་ནམས་རྒྱ་མཚོ་ལགས་ཀྱི་ཚབ་བྱས་བྱས་ནས་ཅིག་ཕེབས་རོགས་གནང་ཟེར། ལེགས་བཤད་ལགས། ལས་དྲུང་འཇིགས་མེད་དཔལ་སྒྲོན་ལགས། ཨ་ནི་དེ་ཨ་ནི་སྐབས་དྲུག་པའི་གི་ཨ་ནི་ཐོག་ལ་ཕེབས་པའི་སྐུ་མགྲོན་གསར་པ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ། ད་ད་རེས་གོ་སྐབས་འདི་བརྒྱུད་བྱས་ནས་སྐད་ཆ་ཚིག་གཉིས་ཤིག་ཞུ་ན་བསམ་སོང་། ད་རྣམ་པ་ཚོ་ང་ཚོ་མི་ལ་ཡག་དམ་པ་རེད། ཐོག་སྐྱོན་སྐྱོན་ཕྱག་བཏབ་ཞུ་བྱས་ཚེ་གང་ལྟར་ཅིག་ཆུ་ཚོད་1་ནང་ཡོད། ང་ཚོ་ལོ་3་བསྐྱངས་དགོས་རེད། རྣམ་པ་ཚོ་སྐར་མ་15་20་ཆུ་ཚོད་1་ད་ནང་ལོགས་ལ་བྱས་ན་ང་ཚོ་ལོ་3་བསྐྱངས་དགོས་རེད་བ། གང་ལྟར། ང་ཚོ་དེའི་ཡ་སྐྱེལ་མཁན་ཚོ་རྣམ་པ་ཚོ་རེད། རྣམ་པ་ང་ཚོས་ཀྱི་དེ་ནས་ག་རེ་ཡིན་བསྡད་པ་དེ་སྒྲིག་གཞི་དགོངས་དོན་གཞིར་བཟུང་བྱས་ནས་སྤྱི་ཡི་ཉི་མ་སྤྱི་ཡི་དཔོན་པོ་བྱས་ནས་ལས་ཀ་བྱེད་ཀྱི་རེད། སྤྱི་ཚོགས་ལ་མ་ནས་ནས་ཕྱར་གྲུ་མཉམ་འདེགས་ཞུ་མཁན་དང་། མཉམ་དུ་ལ་མཐུན་འགྱུར་གནང་མཁན་དང་དེ་ཚོ་པའི་ས་གནས་ཀྱི་ང་རང་ཚོ་ས་གནས་238་ཀྱི་དེ་ད་ལྟ་དེ་ཡོད་བསྡད་པ་དེ་རྣམ་པ་ཚོ་རེད་ད། ད་རྣམ་པ་ཚོ་དེ་ཡང་ད་དེ་རིང་ང་ཚོ་དེ་ཁ་བཏགས་གྱོན་བྱས་དེ་ཡང་སྐྱེལ་མཁན་རྣམ་པ་ཚོ་སྐབས་དེ་དུས་དེ་ནས་མ་ཡོད་ན་ངས་བོར་ལུག་མེད། ཁོ་ཚོ་ག་རེ་བྱས་ཡག་བྱས་དབུས་ཀྲི་ཡ་རེ་ཟེར་ན་ག་རེ་ཟེར་ན་རེ་ཟུང་བྱུང་ཤག་མ་འོངས་པའི་རིང་ལ་དེའི་རིགས་དེ་མ་ཡོང་པའི་གི་ད་ཡིན་དེ་སྨོན་ལམ་ཞུ་གི་ཡིན་ལས་དེ་རྣམ་པ་ཚོ་གིས་གཟབ་ནན་གནང་རོགས་གནང་། དབུས་སྤྱི་ཁྱབ་ཀྱི་དགོས་དོན་ག་རེ་ཡིན་བསྡད་པ་དེ། དེ་ནི་མ་ལ་ཡ་དྲ་རྒྱ་བརྒྱུད་དེ་མ་བཏང་རེད། དེའི་དུས་སྐབས་ལ་ཡ་ཨ་ནི་ས་གནས་ཡོད་དེ་གི་འཐུས་མི་རྣམས་ཀྱི་ལན་འདེབས་ཡང་སེ་ཡང་སེ་ཡག་པའི་ལན་འདེབས་དེ་འཕྲལ་སེལ་འཕྲལ་སེལ་ཡ་ལན་འདེབས་གནང་རོགས་གནང་། དེའི་ཕེབས་བསྡད་པའི་གི་སྐུ་ཚབ་འཐུས་མི་རྣམ་པ་ཚོ་གི་ས་གནས་ལ་ཕེབས་བྱས་ནས་ད་རིང་གི་ཚོགས་འདུ་འདིའི། ཟླ་བ་ཕ་དེ་འགྲིག་ཚེ།